དེ་རིང་རོགས་པ་དེ་མི་འདུག་གི། ཡོང་པ་རེད། ཡོང་པ་རེད། དགེ་སློང་སོ་སོ་ཡི་སྐད་བཏང་བ་སོང་ལ། ཡ་ད་དངོས་གནས་དྲང་གནས་ཡག་པོ་ཡ་བླ་མ་ལས་ཀ་ག་ཚོད་ཡོད་བས། ཡ་ད་ཁྱེད་ཚོ་ཅིག་གཟིགས་དང་དེ་ད་དངོས་གནས་དྲང་གནས་ཡིན། དངོས་གནས་དྲང་གནས་ཡིན། གོ་སྐབས་དེ་ནས་བཟང་པོ་ཡག་པོ་ཞུ་རག་སོང་། གོ་སྐབས་བཟང་པོ་རོ། ཡ་ར་ཡག་པོ་རེད་ད། ཡུ་ཊུབ་པོ་ལ། ཀ་ལུ་ཡུ་ཊུབ་བ་ནི་ཁི་ལ་ཡི། ཨ་རོ། ག་རེ་བྱེད་ཀྱིན་རེད། ཐང་ག་བྲིས་དེ་རེད་ནི། ཡ་ཡ།